རེས་གཟའ་ཕུར་བུའི་ཉིན་རྒྱ་ནག་གཞུང་གིས་ཁོང་ཚོའི་རྡུལ་ཕྲན་ལས་གྲྭའི་སྟེང་གི་སྲིད་བྱུས་ཚུལ་ལྡན་ཡིན་པ་དང་། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་རྗེས་མ་ཧྥ་རན་སུ་ཆིབས་བསྒྱུར་གནང་སྐབས། རྒྱལ་ཁབ་དེའི་སྤྱི་དམངས་ཀྱི་ཆེ་བསྟོད་ཕྱག་འཁྱེར་༸གོང་ས་མཆོག་ལ་ཕུལ་མི་ཉན་ཞེས་ཧྥ་རན་སི་ལ་ཉེན་བརྡ་བཏང་འདུག། ཉི་ཧོང་གི་སྲིད་བློན་ཏཱ་ར་ཨ་སུས་ཉེ་དུས་རྒྱ་ནག་རྡུལ་ཕྲན་སྟོབས་ཤུགས་ལས་ཉེན་ཚབས་ཅན་ཞིག་ལ་འགྱུར་བའི་གནད་དོན་འགྲེལ་བརྗོད་བྱས་ཡོད་པ་དང་། རེས་གཟའ་ཕུར་བུའི་ཉིན་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མཱ་ཀྲོའུ་ཞུ་གིས། རྒྱ་ནག་གི་རྡུལ་ཕྲན་སྟོབས་ཤུགས་ཀྱི་ལས་གྲྭ་དང་དེ་འབྲེལ་ཐབས་ཇུས་སྦས་གསང་མེད་པར་ཕྱི་གསལ་ནང་གསལ་ཡིན་ཞེས་བརྗོད་དེ། དོགས་གནད་དེར་ངོས་ལེན་བྱས་མི་འདུག། 中国的核政策和核战略。 རྒྱ་ནག་གི་རྡུལ་ཕྲན་ལས་གྲྭའི་སྲིད་ཇུས་དང་ཐབས་ཇུས། དེ་བཞིན་འཆར་གཞི་སོགས་ཕྱི་གསལ་ནང་གསལ་ཡིན་པ་དེ། རྡུལ་ཕྲན་གོ་ལག་མེད་པ་བཟོ་རྒྱུ་དང་། གསར་བཟོ་བཀག་འགོག་བྱེད་རྒྱུའི་ཐད་ལ་འབད་བརྩོན་གྱི་སེམས་པ་བཅང་གི་ཡོད་པ་དེ་ནི་ཚང་མས་ཤེས་གསལ་རེད། ཉི་ཧོང་གི་འགོ་ཁྲིད་དེས་གནས་སྟངས་དེ་འདྲའི་འོག་ལ་རྒྱ་ནག་གི་རྡུལ་ཕྲན་གནད་དོན་གླེང་སློང་བྱས་པ་དེའི་དམིགས་ཡུལ་གང་ཡིན་པ་ངས་ཤེས་མ་སོང་། ཉེ་དུས་འཇར་མ་ནི་རུ་ཡུ་རོབ་མཉམ་འབྲེལ་དང་ཉི་ཧོང་གི་ཚོགས་ཆེན་འཚོགས་སྐབས། ཉི་ཧོང་གི་སྲིད་བློན་ཏཱ་ར་ཨ་སོས་བྱང་ཀོ་རི་ཡའི་མེ་ཤུགས་འཕུར་མདེལ་གྱི་ཚོད་ལྟ་བྱས་པ་དང་། རྒྱ་ནག་གིས་ཁོང་ཚོའི་རྡུལ་ཕྲན་གོ་མཛོད་འཛུགས་སྐྲུན་བསམ་མེད་ཁྱབ་པ་བྱེད་རྒྱུའི་སྟེང་། བྱང་ཤར་ཨེ་ཤི་ཡར་བདེ་འཇགས་ཐོག་བློ་འཚབ་ཇེ་ཆེར་འགྲོ་གི་ཡོད་པ་བརྗོད་ཡོད་པ་རེད། རྒྱ་མིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་དེས་གསར་འགོད་འདུ་འཛོམས་དེར། བྱང་ཀོ་རི་ཡའི་ཡུལ་གྲུ་དྲུག་གིས་གྲོས་འགྲིག་ཏུ་ཚུར་ལོག་པར་སྐུལ་མ་བྱས་པར། ཨ་མི་རི་ཀའི་གཞུང་གིས་བྱང་ཀོ་རི་ཡའི་རྡུལ་ཕྲན་ལས་གྲྭའི་གནད་དོན་ཐོག་གྲོས་འགྲིག་པ་སྐུ་ཞབས་སི་ཊི་ཕིན་བྷོ་སི་ཝརཐ། རྒྱ་ནག་གི་ཕྱི་སྲིད་བློན་ཆེན་དབྱང་ཆི་རི་དང་། ཡུལ་གྲུ་དྲུག་གིས་བྱང་ཀོ་རི་ཡའི་རྡུལ་ཕྲན་ལས་གྲྭའི་ཐོག་གྲོས་འགྲིག་ནང་རྒྱ་ནག་གི་འཐུས་མི་ཝུ་དའེ་ཝེ་ཐུག་རྒྱུ་ཡིན་པའི་སྐོར་བརྗོད་འདུག། དེ་ནས་ཧྥ་རན་སི་ལ་ཟླ་བ་རྗེས་མ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་དུས། ཡུལ་དེའི་སྤྱི་དམངས་ཀྱི་ཆེ་མཐོང་ཕྱག་འཁྱེར་འབུལ་རྒྱུ་ཡོད་མ་རེད་ཅེས་དང་། དེས་རྒྱ་མི་རིགས་ཁོང་ཁྲོ་ཆེ་བ་སློང་རྒྱུ་ཁོ་ན་རེད་ཅེས་ཧྥ་རན་སི་ལ་ཉེན་བརྡ་བཏང་འདུག། 我们要求巴黎市方面停止一切干涉中国 ཕ་རི་སི་གྲོང་ཁྱེར་སྲིད་གཞུང་གིས་རྒྱ་ནག་གི་ནང་སྲིད་ལ་ཐེ་ཇུས་ཀྱི་ལས་ཀ་དེ་ཚོ་མཚམས་འཇོག་བྱེད་དགོས་པ་དང་། བོད་ཀྱི་གནད་དོན་ཐད་ལ་ཡང་ནོར་འཁྲུལ་གྱི་ལས་ཀ་ཡང་ཡང་བྱེད་ཀྱི་ཡོད་པ་དེ་ཚོ་མཚམས་འཇོག་བྱེད་དགོས། རྒྱལ་ཁབ་གཉིས་ཀྱིས་བར་རྐྱེན་དེ་དག་ལས་རྣམ་པར་རྒྱལ་ཐུབ་པ་བྱས་ཏེ། རྒྱ་ནག་དང་ཧྥ་རན་སིའི་འབྲེལ་བ་དེ་ཡར་རྒྱས་འགྲོ་ཐུབ་པའི་རེ་བ་ཡོད། བོད་ཀྱི་ལྷོ་ནུབ་མཚམས་ཀྱི་ཁྱིམ་མཚེས་བལ་ཡུལ་དུ་མའོའི་ལྟ་སྤྱོད་ཀྱི་སྲིད་དོན་ཚོགས་པས་སྣེ་ཁྲིད་པའི་ཟླ་སྒྲིལ་གཞུང་དེ་ལོ་གཅིག་ཡང་མ་འཁོར་གོང་གཟའ་འཁོར་འདིའི་ནང་མེད་པ་ཆགས་ཏེ། ད་ལྟ་རྒྱལ་ས་ཀཏ་མན་ཌུའི་ནང་ཟིང་ཆ་འབྱུང་བཞིན་པ་རེད་འདུག། བལ་པོའི་མནའ་འབྲེལ་གཞུང་གི་ཚོགས་མི་གཞན་པའི་མོས་མཐུན་མེད་པར་མའོའི་ལྟ་སྤྱོད་ཀྱི་སྲིད་དོན་ཚོགས་པ་དང་དེའི་འགོ་ཁྲིད་བལ་ཡུལ་གྱི་སྲིད་བློན་ཡང་ཡིན་པ་པུཤ་པ་ཀ་མལ་དཱ་ཧལ་གྱིས། བལ་པོའི་སྤྱི་ཁྱབ་དམག་སྤྱི་རུག་མང་གད་ཀ་ཏ་བ་ལས་གནས་ནས་ཕྱིར་འབུད་གཏོང་དགོས་པ་བཀའ་བཏང་རྗེས། མནའ་འབྲེལ་གཞུང་དེའི་སྲིད་དོན་ཚོགས་པ་སྟོབས་ཆེ་བ་གཉིས་པ་སྟེ། མར་ཁེ་སི་དང་ལེ་ནིན་གཅིག་ཏུ་སྒྲིལ་བའི་ཚོགས་པས་མནའ་འབྲེལ་སྒྲིག་འཛུགས་ལས་ཕྱིར་འཐེན་བྱས་ཤིང་། སྲིད་དོན་ཚོགས་པ་ཚང་མ་འཛོམས་པའི་ཐོག་ཚོགས་འདུ་འཚོགས་ཏེ། སྤྱི་ཁྱབ་དམག་སྤྱི་ཀ་ཏ་བ་ཕྱིར་འབུད་གཏོང་རྒྱུ་མེད་པ་སྲིད་འཛིན་ལ་ཞུས་ཡོད་པ་དང་། དེ་ནས་ཡུལ་དེའི་སྲིད་འཛིན་རམ་བྷ་རན་ཡ་དབ་ཀྱིས་ཀྱང་རྩ་ཁྲིམས་དང་འགལ་བའི་དོན་ཚན་འོག་སྤྱི་ཁྱབ་དམག་སྤྱི་ཀ་ཏ་བ་ཕྱིར་འབུད་གཏོང་རྒྱུ་མེད་པ་དང་ལས་གནས་སུ་བཞུགས་དགོས་པ་གཟའ་འཁོར་འདིའི་འགོ་སྟོད་དུ་བཀའ་བཏང་འདུག། དེར་ངོ་རྒོལ་དུ་མའོ་ཚོགས་པའི་འགོ་ཁྲིད་ཀྱིས་སྲིད་བློན་གྱི་ལས་གནས་ནས་དགོངས་པ་ཞུས་ཏེ་བལ་ཡུལ་ད་ལྟ་གཞུང་མེད་པའི་གནས་ལ་གྱར་འདུག། དེའི་བར་ནས་ད་བར་ཕྱོགས་གཉིས་ཀའི་རྒྱབ་སྐྱོར་བས་བལ་ཡུལ་ནང་ངོ་རྒོལ་ལས་འགུལ་མང་དག་སྤེལ་ཞིང་། སྲིད་དོན་ཚོགས་པ་ཁག་གིས་གཞུང་གསར་པ་ཞིག་བཟོས་པར་ཚོགས་འདུ་འཚོགས་སྐབས་མའོ་ཚོགས་པས་འགོག་རྐྱེན་བཟོ་གི་ཡོད་པའི་གནས་ཚུལ་འདུག། མའོ་ཚོགས་པས་གྱེན་ལོག་འཇབ་དམག་དམག་མི་རྣམས་བལ་ཡུལ་གཞུང་གི་དམག་མིའི་ཁོངས་འཐེན་དགོས་པའི་བཀར་སྤྱི་ཁྱབ་དམག་སྤྱི་རུག་མང་གད་ཀ་ཏ་ཝལ་གྱིས་རྩིས་མེད་པ་དང་། མའོ་ཚོགས་པས་སྣེ་ཁྲིད་པའི་གཞུང་གི་དམག་དཔོན་བརྒྱད་ལས་གནས་ནས་ཕུད་པ་རྣམས་ལས་གནས་སུ་སླར་ཁོང་གིས་བསྐོས་ཡོད་པ་རེད། རྒྱ་གར་གཞུང་གིས་ཀྱང་བལ་ཡུལ་གྱི་སྲིད་བློན་ལས་གནས་ནས་དགོངས་པ་ཞུས་རྐྱེན་དེར་དམག་སྤྱི་ཀ་ཏ་ཝལ་རྒན་ཡོལ་དུ་མ་གྱུར་གོང་ལས་གནས་ནས་ཕྱིར་འབུད་གཏོང་རྒྱུ་མེད་པའི་སྐུལ་མ་བྱས་ཡོད་པ་རེད་འདུག། གོང་དུ་ཞུས་པའི་གནས་ཚུལ་དེ་དག་གི་ཐོག་ནས་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་མུ་མཐུད་གསན་པར་བཀའ་དྲིན་ཆེ། ཞིབ་ཕྲའི་གསར་འགྱུར་རྒྱས་པ་རྣམས་ཀྱི་ཆེད་དུ་ང་ཚོའི་སྔ་དགོང་གཉིས་དང་ཉིན་གུང་ཉིན་ལྟར་རྒྱང་སྲིང་ཞུས་པའི་རླུང་འཕྲིན་ལས་རིམ་ཁག་ལ་གསན་གནང་རོགས་གནང་། གཤམ་ལ་པ་སངས་དབྱངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཀྱིས་དེ་རིང་གི་ཀུན་གླེང་གྲོས་གླེང་ངོ་སྤྲོད་གནང་གི་རེད། རྣམ་པ་ཚོས་ཞལ་པར་བརྒྱུད་བྱས་མཉམ་ཞུགས་གནང་རོགས་གནང་། གཟའ་འཁོར་རྗེས་མ་མཇལ་ཆོག།